ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2018་ཟླ་བ་4་པའི་ཚེས་18་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་མེན་མར་རྒྱལ་ཁབ་ཀྱི་ཀ་ཆིན་མངའ་སྡེའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམས་དང་མཇལ་འཕྲད་གནང་བའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་སི་ལི་ཀོན་ཝེ་ལི་གི་འགོ་ཁྲིད་དང་མངའ་སྡེའི་གྲོས་ཚོགས་ཀྱི་གོང་འོག་འཐུས་མི་རྣམས་དང་མཇལ་འཕྲད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་བྱང་ཤར་དང་བལ་ཡུལ་ཁུལ་གྱི་འཕྲོད་ལས་པ་རྣམས་ལ་ཟབ་སྦྱོང་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་གམ་ཤ་ཨང་ལགས་ཀྱིས་སྣེ་ཁྲིད་པའི་མེན་མར་རྒྱལ་ཁབ་ཀྱི་ཀ་ཆིན་མངའ་སྡེའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམས་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་སྒྲོམ་གཞི་དང་ལྷན་ཁང་ཁག་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་མ་ཟད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བོད་མིའི་ངོ་བོ་སྲུང་སྐྱོབ་ཆེད་བོད་མིའི་ཐུན་མིན་ཆོས་དང་རིག་གཞུང་། དེ་བཞིན་སྐད་ཡིག་གི་གལ་གནད་སྐོར་ངོ་སྤྲོད་གནང་འདུག་སྐུ་ཚབ་ཚོགས་ཆུང་གི་ཚོགས་མི་དེ་དག་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་ཤེས་ཡོན་བསྟི་གནས་ཁང་སོགས་སུ་འཚམས་གཟིགས་གནང་ཡོད་པ་རེད། I'm Gumsha from Myanmar. I'm a ethnically Kachin people from Myanmar. This time we are coming here to learn from the Tibetan exile experience. At the same time, we want to show the solidarity of the Tibetan struggle. At the moment in our country, as a Kachin ethnic, we also struggling for self-determination for more than 60 years. Armed conflict have been continued. Many people are still suffering as a IDP in our own land. So in that case, we also want to learn from the Tibetan experience, how you have been overcoming your struggle, and also how you have been nurturing and building up the people. One of the major thing is we are very much inspired by the His Holiness Dalai Lama. So we really want to learn from his teaching directly from him, and also we want to see the people, and also we want to get inspiration from your experience from this Tibetan exile land, so that we will be able to do something in our country also. ཉེ་ལམ་ཕྱི་ཚེས་16་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཨ་རིའི་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་དེང་རབས་འཕྲུལ་རིག་གྲོང་སྡེ་སི་ལི་ཀོན་ཝེ་ལི་གི་འགོ་ཁྲིད་དང་། རེབ་ཀོཌ་ཞེས་པའི་མཉེན་ཆས་འཕྲུལ་རིག་ལས་ཁང་གསར་འཛུགས་གནང་མཁན་གྱི་ཕྱག་རོགས་སྐུ་ཞབས་ཨེ་ལེགས་ཧྥེལ་ཀྲུང་མཆོག་དང་མཇལ་འཕྲད་གནང་སྟེ། བོད་མིའི་ཤེས་ཡོན་སྤྱི་དང་ལྷག་པར་སེམས་ཁུར་དོ་སྣང་བྱེད་བཞིན་པའི་བྱང་ཨ་རིའི་ཁུལ་གྱི་བོད་རིགས་གཞོན་སྐྱེས་རྣམས་ཀྱི་བོད་སྐད་དང་བོད་ཡིག་ཡར་རྒྱས་གཏོང་རྒྱུའི་མ་འོངས་ལས་འཆར་གྱི་ཆེད་དུ་རྒྱབ་སྐྱོར་ཡོང་བའི་བཀའ་མོལ་ཞུས་གནང་འདུག་སྐབས་དེར་སྐུ་ཞབས་ཨེ་ལེགས་ཧྥེལ་ཀྲུང་ངོས་ནས་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་རྒྱུར་ཐུགས་སྣང་ཆེན་པོ་གནང་བ་མ་ཟད། གང་ཐུབ་ཕྱག་རོགས་ཞུ་རྒྱུའི་འདུན་པ་ཡང་བསྟན་གནང་འདུག་ཕྱོགས་མཚུངས་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། སྐུ་ཚབ་དོན་གཅོད་ལས་ཁང་གི་བོད་རིགས་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་རྣམ་གཉིས་ནས་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོས་ཚོགས་གོང་འོག་གི་འཐུས་མི་སོགས་དང་མཇལ་འཕྲད་གནང་འདུག་གཞན་ཡང་ཉེ་ཆར་མངའ་སྡེ་ཝིས་ཀོན་སིན་ནས་བོད་ཀྱི་སྐད་ཡིག་ནི་མངའ་སྡེའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་ཡོད་པ་ལྟར། ཁ་ལི་ཧྥོར་ནི་ཡ་མངའ་གཞུང་ནས་ཀྱང་བོད་ཀྱི་སྐད་ཡིག་དེ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག་དེ་བཞིན་ཁ་སང་ཕྱི་ཚེས་17་ཉིན་སྐུ་ཚབ་དོན་གཅོད་མཆོག་དང་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་རྣམ་གཉིས་ཀྱིས་སྦར་ཀི་ལེ་གྲོང་ཁྱེར་གྱི་སྤྱི་ཁྱབ་པ་མཆོག་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་སྐུ་ཚབ་དོན་གཅོད་མཆོག་ནས་སྦར་ཀི་ལེ་གྲོང་ཁྱེར་གྱིས་དུས་རྒྱུན་དུ་བོད་རིགས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གནང་ཕྱོགས་ངོ་སྤྲོད་གནང་བ་མ་ཟད། མ་འོངས་པར་ག་དུས་ཐུགས་ཁོམ་བྱུང་ཚེ་བཙན་བྱོལ་བོད་མིའི་གནས་སྟངས་མཁྱེན་རྟོགས་ཆེད་བཞུགས་སྒར་རྡ་རམ་ས་ལར་འཚམས་འདྲིའི་གཟིགས་སྐོར་ཕེབས་པར་དགའ་བསུ་ཡོད་ཅེས་གསུངས་གནང་འདུག་ཉེ་ལམ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ས་ལུ་སྒར་རྟེན་གཞི་བྱས་པའི་སྲད་རྒྱུད་མ་དགོན་གྲྭ་ཚང་དུ་ཉིན་གྲངས་བརྒྱད་རིང་བཙན་བྱོལ་བོད་མིའི་འཕྲོད་བསྟེན་གོ་རྟོགས་ཀྱི་ཟབ་སྦྱོང་ཞིག་ཚོགས་གནང་འདུག་དེ་ཡང་བོད་མིའི་འཕྲོད་བསྟེན་ལམ་ལུགས་ཀྱི་ནུས་ཤུགས་ཆེ་རུ་གཏོང་རྒྱུའི་ལས་འཆར་ཆེད། ཟླ་བ་འདིའི་ཕྱི་ཚེས་9་ནས་12་བར་ཉིན་གྲངས་བཞིའི་རིང་མཉམ་འདུས་ལྟ་རྟོག་དང་གོ་རྟོགས་ཐུབ་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཁྱབ་ཚད་ཀྱི་ཟབ་སྦྱོང་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་13་དང་14་བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་གར་བྱང་ཤར་དང་བལ་ཡུལ་ཁུལ་གྱི་སྨན་ཞབས་པ་དང་འཕྲོད་ལས་པ་རྣམས་ལ་ཀམ་པིའུ་ཊར་ནང་མཉེན་ཆས་བེད་སྤྱོད་བཏང་སྟེ་འཕྲོད་བསྟེན་གྲངས་ཐོ་འཇོག་རྒྱུའི་ཐོག་ལའང་ཟབ་སྦྱོང་ཕུལ་གནང་འདུག་ ཕྱོགས་མཚུངས་ཕྱི་ཚེས་16་དང་17་བཅས་ཉིན་གྲངས་གཉིས་རིང་རྒྱ་གར་བྱང་ཤར་དང་བལ་ཡུལ་ཁྱབ་ཁོངས་སྨན་ཁང་ཁག་གི་སྐོར་སྐྱོད་ལས་གཞིའི་འཕྲོད་ལས་པ་རྣམས་ལ་ཊི་བི་ལས་གཞི་འཛིན་སྐྱོང་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། སྐབས་དེའི་ཟབ་སྦྱོང་ཐོག་ཟབ་ཁྲིད་པ་སྨན་པ་བློ་བཟང་ཚེ་རིང་ལགས་དང་རྒྱ་གར་གྱི་ཟབ་ཁྲིད་པ་མི་སྣ་བཞི་ཙམ་གྱིས་ཟབ་སྦྱོང་དེའི་ཐོག་ཟབ་ཁྲིད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་གི་དམིགས་ཡུལ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ནད་གཞི་སྔོན་འགོག་དང་འབྲེལ་འཕྲོད་བསྟེན་གྱི་གོ་རྟོགས་རྒྱ་སྐྱེད་གཏོང་རྒྱུའི་ཆེད་དུ་ཡིན་པ་རེད། ཉིན་གྲངས་བརྒྱད་ཀྱི་ཟབ་སྦྱོང་ཐོག་ཁྱབ་ཁོངས་སྨན་ཁང་ཁག་གི་འཕྲོད་ལས་པ་གྲངས་19་དང་ཚོགས་མི་གྲངས་དྲུག་མཉམ་ཞུགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།